ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ནིའུ་ཡོག་ནིའུ་ཇར་སི་ལ་བསྡད་མཁན་ཅིག་ཡིན། སྐྱེ་དམན་བུད་མེད་ཅིག་ཡིན། ཨ་ནི་ད་དེ་རིང་ངས་ལའིབ་ཐེངས་མ་དང་པོ་བྱེད་ཀྱི་ཡོད། ད་དེ་རིང་ངས་ག་རེ་ལབ་འདོད་བྱུང་ལབ་ན། ད་ང་ཚོའི་གི་སྤྱི་མཐུན་ཚོགས་པ་ནང་ལོགས་ལ་ད་ང་ཚོ་ཨི་ལེག་ཤན་སླེབས་བསྡད་ཡོད་རེད། ད་ཨི་ལེག་ཤན་སླེབས་བསྡད་དུས་ག་ནས་ད་མི་མང་པོ་ཅིག་དྲ་རྒྱ་ནང་ལོགས་ལ་མང་པོ་ཐོན་སླེབས་ཀྱི་འདུག་ར། ད་ཡིན་ནའི་ང་མ་ཐོན་ཀ་མེད་འདྲ་བོ་ཆགས་སོང་། ད་ང་མ་ཐོན་ཀ་མེད་འདྲ་བོ་ཆགས་སོང་། ནམ་རྒྱུན་ང་ལའིབ་འདི་འགྲོ་གི་མེད། ད་དེ་རིང་ང་མ་འགྲོ་རང་འགྲོ་འདྲ་བོ་ཁེལ་སོང་། ད་ངས་ག་རེ་ལབ་འདོད་བྱུང་ལབ་ན། ཁ་སང་ད་དྲ་རྒྱ་ནང་ལོགས་ཐོན་བསྡད་མཁན་ད་མི་ཚང་མ་མཁྱེན་གསལ་རེད། ཆོས་སྐྱིད་བསྟན་འཛིན་ལགས་ཡོད་རེད་བ། ད་ཆོས་སྐྱིད་བསྟན་འཛིན་གྱིས་ག་རེ་ལབ་སོང་ལབ་ན། ཁ་སང་ང་ཚོའི་གི་བུ་མོ་གཅིག་གི་བུད་མེད་གཅིག་གི་རྒྱབ་ལོགས་ལ་གྲི་གཞུས། ལའིཀ་ནའིཕ་གཞུས་ནས། ཨ་ནི་འདི་འདྲས་བྱས་ནས་བུད་མེད་གཅིག་ལ་འདི་འདྲས་ཐུབ་ཚོད་བཏང་ནས། ཨི་ལེག་ཤན་ལ་འདི་འདྲས་ག་ལབ་དགོས་རེད། འོས་ཤོག་མ་བླུགས་ལབ་ནས་འདི་ཡག་པོ་མ་རེད་ལབ་ནས་མང་པོ་ཅིག་གསུངས་སོང་ར། དེ་དུས་ག་ནས་ད་འདི་སྐད་ཆ་འདི་ཡིན་གྱི་རེད། དྲང་པོ་ཤོད། ང་ཡིན་ནའི་གི་ཆོས་སྐྱིད་བསྟན་འཛིན་ལགས་ཡིན་ནའི་གི་ཆོས་སྐྱིད་བསྟན་འཛིན་ལགས་མོ་རང་ཕ་གི་ལ་པྲོ་ཊེསི་བྱེད་ག་འགྲོ་དུས་ག་ནས་ང་གི་ཆོས་སྐྱིད་བསྟན་འཛིན་ལགས་ལ་ངས་ཕོན་བཏང་ནི་ར། ངས་ལབ་ཡིན། ད་ང་འགྲོ་ན་འགྲིག་གོ་རེད་ལབ་ཡིན་ར། ང་ཡོང་ན་འགྲིག་གོ་རེད། སོ་རི། ང་ཡོང་ན་འགྲིག་གོ་རེད་ལབ་ཡིན། ཨ་ནི་མི་འདས་ང་ཐེངས་མ་དང་པོ་འགྲོ་མཁན་གྲངས་ཅིག་ཡིན། ང་བུད་མེད་ཀྱི་བུ་མོ་གི་ནུས་སྟོབས་སྒང་ལ་ང་དངོས་གནས་ཁོ་ར་དྲང་པོ་ཤོད། ང་རང་འགན་འཁྱེར་མཁན་ཅིག་དང་ང་འདི་བི་ལིབ་ཡོད་མཁན་ཅིག་ཡིན་ཙང་ང་ཐེངས་མ་དང་པོ་འགྲོ་མཁན་གྲངས་ཡིན་ཕ་གི་ལ་རོ། ཨ་ནི་ཐེངས་མ་དང་པོ་འགྲོ་མཁན་གྲངས་ཡིན། ཡིན་ནའི་གི་ཆོས་སྐྱིད་བསྟན་འཛིན་ལགས་ཀྱི་ཁ་སང་ཧ་ད་བུ་མོ་དེ་ཚོ་ལ་ད་མར་བཏོན་ནས་ཨི་ལེག་ཤན་མི་16་ལངས་དུས་ག་ནས་མི་13་དེ་ཚོ་ལ་འོས་ཤོག་བླུགས། མི་གཉིས་ལ་འོས་མི་གཞན་པ་དེ་ཚོ་ལ་མ་བླུགས་ལབ་ཡོད་རེད་ས། མ་བླུགས་ལབ་དེ་ད་ཏག་ཏག་བསྡད་གོ་མ་རེད་ས། ད་དེ་ཏག་ཏག་བསྡད་གོ་མ་རེད། ངས་ཧ་གོ་ཡོད། ཡིན་ནའི་གི་ཡིན་ནའི་ཀོ་ཤན་ག་རེ་རེད་ལབ་ན། ལོ་གཉིས་སྔོན་ནས། ལོ་གཉིས་སྔོན་ནས་ཨི་ལེག་ཤན་སླེབས་དུས་ག་ནས་ད་ག་ནང་བཞིན་ང་ཚོའི་གི་ནིའུ་ཡོག་ནིའུ་ཇར་སི་ལ་བསྡད་མཁན་བུ་མོ་གཅིག་ལ་ད་ག་རང་ཚོགས་མི་གཅིག་ལ་ད་ག་རང་བྱུང་ཡོད། ཡིན་ནའི་གི་ཚོགས་མི་འདི་ད་ག་རང་བྱུང་དུས་ག་ནས་མོ་ལ་ལབ་ཡག་གི་དུས་ཚོད་རག་ཡོད་མ་རེད། གང་ཡིན་ཟེར་ན་ཕ་གི་ལ་ཤོག་ལབ་དུས་ག་ནས་ད་སུ་སུ་ད་ཡོད་ལབ་མཁན་མི་དེ་ཚོ་ཡར་ཤོག་ལབ་དུས་ག་ནས་ཨ་ནི་ཁྱོད་རང་ཚོ་མིང་མི་འདུག་ད་ང་གཉིས་ཐོབ་ཡ་མ་རེད་ཤག་ལབ་ཁོང་ཚོ་མོ་ལ་དུས་ཚོད་ད་ག་རེ་མོ་ག་རེ་ཡིན་ནའི་ད་སྐད་རྒྱག་ཡག་གི་དུས་ཚོད་དེ་འདྲའི་ཞེ་དྲག་རག་མི་འདུག་འོ་ཨེ་འདྲ་བྱས་ནས་མོ་ལ་ཐུབ་ཚོད་ཅིག་བཏང་ཡོད། ཐུབ་ཚོད་བཏང་ནས་ཐུབ་ཚོད་བཏང་དང་མ་བཏང་ད་ལྟ་ཨི་མོ་ཤི་ནལ་བྷ་ལེག་མེལ་ཡིན་ནའི་འདྲ། སྐད་ཆ་ད་ག་ལབ་དགོས་རེད། སོ་སོ་ཨི་ལེག་ཤན་གྱི་སོ་སོ་ཀེམ་པེན་བྱེད་ཀྱི་ཡོད་ནའི་འདྲ། དྲ་རྒྱ་ནང་ལ་ཐོན་ནས་ཨེ་འདྲས་བྱེད་མཁན་ཅིག་གིས་སྔོན་མ་ད་ག་རང་བྱེད་ཡོད་རེད་ད། འོ་འདི་ཀོ་ཤན་བིག་ཀོ་ཤན་རེད་ད། མི་མང་ཁྱོད་རང་ཚོ་ར་ང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་མི་མང་ཁྱོད་ཚོ་ལྐུགས་པ་མ་རེད། ཡིན་ནའི་གི་མི་ཏི་སིས་ཉུས་མི་ཏི་སིས་སྦ་བྱེད་དུས་ག་ནས་ར་ནམ་སང་ཁོ་རང་ཆོམ་འགྲོ་ཡ་ཡོད་མ་རེད་ད། ཀླད་པ་བེད་སྤྱོད་བཏང་ཧ་གོ་ས། ཀླད་པ་བེད་སྤྱོད་བཏང་ལབ་ཡ་ཡིན་ངེས་ཀྱི་མི་འདས། གཅིག་གིས་ནམ་སང་ཁོ་ར་ད་ག་རང་ལབ་མཁན་འདི་གིས་ད་ག་རང་སྔོན་མ་ལོ་གཉིས་སྔོན་ནས་བུ་མོ་གཞན་པ་ང་རང་ཚོ་གི་སྤྱི་འཐུས་ཚོགས་པ་ལངས་དུས་ག་ནས་བུ་མོ་སྐབས་སྔོན་མ་འདི་བུ་མོ་ལོ་གཉིས་སྔོན་ལ་བུ་མོ་གཅིག་ལ་ད་ག་རང་ཊོར་ཅར་བྱས་ཡོད་རེད་ད། ཡིན་ནའི་གི་བུ་མོ་འདི་གིས་ད་ག་སེ་བ་ག་མ་རེད་ད། ཨོ། ད་ག་སེ་བ་ག་མ་རེད། མོ་རང་ད་ག་རང་པྲོ་ཕེ་ཤི་ནལ་འདི་སྒང་ལ་མི་འདས། འདི་པར་ཕོར་མེན་སི་ཨར་མོ་རང་བེད་ཁོ་རང་ཨིན་འདི་ཤེས་མཁན་ཨིན་འདི་སྒང་ལ་ཉམས་མྱོང་ཧོན་ཐོར་ཆེན་པོ་ཡོད་མཁན་ཅིག་གི་སྐྱེ་དམན་ཅིག་རེད། ལས་ཀ་བྱེད་མཁན་ཡིན་ནའི་གི་ལས་ཀ་བྱེད་ནའི་གི་ལས་ཀ་ཧ་ལས་པ་འཇོན་པོ་དེ་འདྲ་རེད། ཨིན་འདི་ཅིག་བྱེད་ག་སླེབས་དུས་ག་ནས། ཧ་ད་ད་ག་རང་སྐད་ཤོར་མཁན་སྐྱེ་དམན་དེ་ཚོ་གིས་ད་ག་རང་སྐྱེ་དམན་སྐད་ཤོར་མཁན་དེ་ཚོ་གིས་ལམ་ཁ་བཀག་ཡོད་རེད་ད། དེ་ཀོ་ཤན་རེད་ད། མགོ་ཚོས་སོང་། མི་མང་ངས་ག་རེ་ལབ་ཡ་ཡིན་ལབ་ན་མགོ་མ་འཐོམ་རོགས་གྱིས་ལབ་ཡ་ཡིན་རོ། ཨ་ནི་གཉིས་པ་དེ་ལ་ངས་གང་ལབ་ཡོད་ལབ་ན་ལྷག་བསམ་རང་གིས་དངོས་གནས་དྲང་པོ་ཤོད། ཟ་རེ་བཏུང་རེ་ཡོད། སྔོན་མ་གང་ཁ་ཤས་ཤིག་འགྲོ་ཡིན་ངས་ཁྱོད་རང་འདི་ལ་མི་འདས། It's okay. ཡིན་ནའི་གི་ངས་ཁྱོད་རང་ར་དེ་རིང་དེ་ལ་ང་ག་རེ་སྣང་བ་འགྲོ་མ་སོང་ན་ཁྱོད་རང་ར་ཨིན་ཌོར་སི་སུ་ལ་བྱེད་ནའི་འགྲིག་གོ་རེད། It's okay. འདི་ཁྱོད་རང་ཕེ་ཝ་རིཊ་ཡིན་སྲིད་ཀྱི་རེད། ང་ཕེ་ཝ་རིཊ་མིན་སྲིད་ཀྱི་རེད། It's okay ར། འདི་ཙམ་མི་ཚིག་འགྲོ་སྟངས་ར། ཡིན་ནའི་ང་འདི་གང་མི་འདུག་མི་འདས། ཡིན་ནའི་གི་ཁྱོད་རང་ར་ལྷག་བསམ་རང་གི་ར་ཁ་སང་ནི་འདི་དབུས་གཙང་གི་སྐད་འཕྲིན་ནང་ལོགས་ལ་ར། དབུས་གཙང་གི་སྐད་འཕྲིན་ནང་ལོགས་ལ་སྔོན་མ་ད་ག་ནང་བཞིན་སྐད་ཆ་ལབ་དུས་ག་ནས་རང་དེ་དུས་ག་པ་ལ་གཉིད་ཁུག་བསྡད་ཡིན་པས། རང་ག་དུས་ག་པ་ལ་གཉིད་ཁུག་བསྡད་ཡིན་པས། དེ་དུས་ཨམ་ཅོག་གོ་མ་སོང་བས། ཨམ་ཅོག་གོ་མ་སོང་བས། འོ་འདི་ང་ཀོ་ཤན་དྲིས་ཡིན་རང་ལ་མི་འདས། ཡིན་ནའི་གི་ཁྱོད་རང་ཨིན་ཌོར་སི་བྱེད་ནའི་འདྲ་མ་བྱེད་མ་འདི་ཁྱོད་རང་ཁོ་ཤི་རེད་མི་འདས། འདི་ང་གང་གོ་ཅི་ལབ་ཡ་མེད་རོ། ཡིན་ནའི་གི་ ཕ་གི་ལ་བུད་མེད་ལངས་ཡས་ག་ར་ང་ཚོ་ཕ་གི་ལ་ཧ་ད་ལངས་ཡས་ཨི་ལེག་ཤན་བུ་ལ་མི་16ལངས་ཡས་དེ་ད་16ཡིན་ནའི་འདྲ་13ལ་བླུག་ལ་ནའི་འདྲ་ལངས་ཡས་ཚང་མ་ལ་མི་དེ་ཚོ་ཚང་མ་ལ་ཞུ་བ་འཐེན་རྒྱུ་རེད། ད་ནང་མི་ད་ཚང་མ་ལ་ཞུ་བ་འཐེན་རྒྱུ་རེད་ལ། ངས་སྐད་ཆ་འདི་གཙང་མ་གཙང་སི་ངས་མི་མང་ལ་ལབ་ཡ་ཡིན། དེ་ཚོ་ཚང་མ་མི་ལ་ཞུ་བ་འཐེན། ནང་མི་ལ་ཞུ་བ་འཐེན་ལངས་རོགས་བྱེད་ལབ་རྒྱུ་རེད། ཁོང་ཚོ་མི་ཁ་ཤས་ཀྱིས་ཁྱོད་རང་ལ་འདི་བྱེད་ག་བྱེད་མི་ཕ་གི་ང་ཚོ་བོད་པའི་མི་མང་མ་རེད། འདི་དྲང་བདེན་ཏག་ཏག་འདི་གོ་རེད་ར། འོ་འདི་ལ་འདི་བྱུང་རོགས་མི་མང་། མི་མང་མགོ་མ་འཐོམ་རོགས་བྱེད་ལབ་ཡིན། ད་ང་ཚོ་ཨི་ལེག་ཤན་སླེབས་གོ་རོགས། ད་འདི་ནིའུ་ཡོག་འདི་དཔེ་མི་སྲིད་སྡུག་ཅག་ཆགས་ཤག་དྲང་པོ་ཤོད། ཨོ། ཨ་ནི་སྐད་ཆ་གསུམ་པ་དེ་ལ་ངས་ག་རེ་ལབ་ཡ་ལབ་ན། ད་ང་ཚོ་སྤྱི་མཐུན་ཚོགས་པ་ལ་ག་རེ་འདུག་ལབ་ན། ད་ང་ད་ཁ་སང་འདི་ང་ཉི་མ་ཟླ་བ་ཁ་ཤས་ཅིག་ནང་ང་རང་ནང་མི་ལས་ད་ངའི་ནང་མི་ལ་ང་མང་པོ་ཅིག་ལབ་ཤག་ངའི་ཨམ་ཅག་གིས་ཁ་ཤས་ཤིག་གོ་དུས་ང་ཏིས་ང་བདེ་བོ་མི་འདུག་མི་འདས། ང་བདེ་པོ་ཅིག་མི་འདུག་དུས་དུས་ག་ནས་ང་ཁོ་ཨིན་དྲི་ཁོང་ཁྲོ་ཟ་ཟིན་ནི་ངས་སྒོམ་ནི་བསྡད་ཡིན་རོ། ད་ངས་ག་རེ་བྱུང་འདུག་ལབ་ན། ད་ང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་རོ། ཚོགས་གཞོན་ཡོད་རོ། ཚོགས་གཞོན་གྱིས་ག་རེ་ལབ་འདུག་ལབ་ན། ཁོང་ཚོ་ཕ་གི་ལ་མི་ཊིང་ཚོགས་ནི། མི་ཊིང་ཚོགས་དུས་ག་ནས་ག་རེ་ལབ་འདུག་ལབ་ན། ང་རང་ཚོ་ཚོགས་མི་གཅིག་གིས་ནིའུ་ཡོག་འདི་ཁ་ས་བསོད་ནམས་ལྷ་མོ་པེ་རིས། ད་ངས་མི་པུ་ར་ལབ་ཡོད་ད། བསོད་ནམས་ལྷ་མོ་ནིའུ་ཡོག་ལངས་མི་ད་བསོད་ནམས་ལྷ་མོ་པེ་རིས། མོ་ཡ་སྐུ་མགྲོན་ལ་སྐད་བཏང་རོགས་བྱེད་ལབ་ཤག་སྐུ་མགྲོན་ལ་སྐད་བཏང་རོགས་བྱེད་ལབ་དུས་ག་ནས། ཨ་ནི། སྐུ་མགྲོན་ལ་སྐད་བཏང་ན་མི་ད་མི་གཞན་པ་ལ་ཁོ་རང་ཚོ་བོར་ཌི་མེམ་བར་སྐུ་མགྲོན་ལ་སྐད་བཏང་ན་འགྲིག་གི་ཡོད་མ་རེད། མོ་ཏག་ཏག་འགྲིག་གོ་མ་རེད། ར་ག་རེ་ཡིན་ནའི་འདྲ། མོ་ར་ཧིས་ཊི་རི་ག་རེ་ཡིན་ནའི་འདྲ། འདི་ཏག་ཏག་འགྲིག་གོ་མ་རེད། མོ་བཏང་ན་འགྲིག་གི་མེད་ལབ་འདུག་ཨ། འགྲིག་གི་མེད་ལབ་དུས་ག་ནས། ཨ་ནི། འགྲིག་གི་མེད་ལབ་དུས་ག་ད་ག་རང་སྐད་ཆ་དེ་ཡར་འཇུས་ནི་མོ་ལ་སི་སྐད་འདུག་ཨ། སི་སྐད་ནི། སི་སྐད་དང་མ་སྐད་སྐད་ནི་ནང་མི་ཚང་མ་ལ་ནག་པོ་བཟོས་རྩིས་བྱས་སོང་ཨ། ནང་མི་ཚང་མ་ལ། ནང་མི་ཚང་མ་ལ་ནག་པོ་བཟོས་རྩིས་བྱས་ནི་སྐད་ཆ་དེ་སུས་འཁྱེར་འགྲོ་རེད། དེ་མི་མང་། སུ་ཡིན་ནི་གི་སྤྱི་མཐུན་ཚོགས་པ་ལ་ལངས་མཁན་མི་སུ་ཡིན་ནི་གི་རེད་བ། བོར་ཌི་མེམ་བར་སུ་ཡིན་ནི་གི་ཁ་བདག་པོ་རྒྱག་ཐུབ་མཁན། སྐད་ཆ་མང་པོ་མེད་མཁན། མགོ་སེབ་མང་པོ་མེད་མཁན། དེ་འདྲས་ཡོད་ཤོག་ཡག་པོ་ཅིག་ཡག་ཡི་གེ་ལ་མ་བླུག་ན། དེ་ཚོ་སྐད་ཆ་ཡག་མ་འཁྱེར་མི་མང་བརྡབ་གསིག་ཞེ་པོ་བཏང་གི་འདུག་ད་ལབ་ཡིན། ཧོ། ད། ནང་མི་ཁོ་རང་ལ་ཨེ་ཊེག་བྱེད་ནི་ར། ཟླ་བ་མ་རེད། ཟླ་བ་གཅིག་དང་གཉིས་ཡིན་པ་མ་ཚད་ད་དུང་མི་ཁོ་རང་ཚོ་གི་ངོ་ཤེས་ས་ཚང་མ་ལ་མེ་སེ་ཇི་བཏང་། འདི་ཏག་ཏག་འདི་གོ་རེད་ལབ་ཡིན། ཧ་གོ་ས། འོ་འདི་ལབ་ཡིན་མི་མང་། པར་སོ་ནལ་ཨེ་ཊེག་ཁོ་ར་བྱེད་ནི་མིན་ཏེ། ཚང་མ་རྫོགས་ཡ་མེད་རྒྱོ། རྫོགས་ཡ་མེད་རྒྱོ། ད་ཧ་ད་རོ་ཨ་འདི་ང་ད་ལྟ་ང་ད་ཕར་སི་ཊི་ཊའིམ་ངའི་ལའིབ་འགྲོ་ཡ་ཡིན། ད་འདིའི་རྗེས་ལ་ང་ལ་ཧ་འདོད་ཀྱི་སྐད་ཆ་གི་འདྲ་ལབ་རྒྱུ་ཡོད་ན། ད་འདི་རེ་མེད་རེ་མེད་བྱས་ན་ང་ཕེ་སི་བུག་དང་ད་ལྟ་དུས་ཡན་ཐེངས་མ་དང་པོ་ཡིན། སོ་རི། ང་དེ་རིང་སྐད་ཆ་ཡག་པོ་ཤེས་ག་ལ་བར་ད་ཐེངས་མ་དང་པོ་ཡིན་དུས་ཏིས་ནར་ཝས་ཀྱི་འདུག་རོ། དྲང་པོ་ཤོད། སྐད་ཆ་ག་འདྲ་ག་འདྲ་ང་ནི་སྐད་ཆ་བཤད་སྟངས་འདི་འདྲ་ང་ཡག་པོ་འདྲ་ཤེས་མེད། དགོངས་དག་ཞུ་ཡས་མི་མང་། འོ་འདི་བྱས་ནི་སུ་ཡིན་ནི་གི། ད་ཡི་གེ་ལ་སྤྱི་མཐུན་ཚོགས་པ་ནང་ལོགས་ལ་འོས་ཤོག་སླེབས་ནི་མི་སུ་ཡིན་ནི་བདམས་དུས་ག་ནི་སྐུ་མཁྱེན་ད་དགེ་བ་རྒྱ་བའི་ཕྱག་ཐལ་མོ་མཛད་འོ་ལབ་ཤག་མི་ཡག་པོ་སྐད་ཆ་ཉུང་ཉུང་། Talk less and work more ལབ་ཀྱི་འདུག་ཨ། ཨིན་དྲི་འདྲ་བོ་ཞིག་བདམས་ནི་མགོ་སེབ་འཚོལ་རྒྱུ་ཡི་གེ་ལ། ཚང་མ་གཅིག་གཅིག་མི་འདས་སྐད་ཆ་མང་པོ། ཨོ། ཨ་ནི་འདི་ཁ་ལ་མི་གཅིག་གཅིག་ཀོན་ཊོལ་བྱེད། ངས་འདི་བྱིན་ངས་འདི་བྱིན། ཁ་ཤས་མི་ངས་འདི་བྱིན་ལ་ངས་པུ་རུབ་བྱིན་ཡས་ཡོད་རེད། ཁ་ཤས་མི་ཁ་ཤས་ར་ཁ་བཙུམ་བསྡད་མཁན་ཡོད་རེད། ཁ་ཤས་བི་ཌི་ཡོ་བཟོ་ཡས་དགའ་བོ་ཡོད་མ་རེད། ཁ་ཤས་ནི་བི་ཌི་ཡོ་བཟོ་ཡས་དགའ་བོ་ཡོད་རེད། འདི་སོ་སོ་སོ་པར་སོ་ནལ་ལི་ར། ཡིན་ནའི་མི་མང་། མི་ཁ་ཤས་ཅིག་གིས་བི་ཌི་ཡོ་བཟོས་ནའི་འདྲ། མི་ཁ་ཤས་ཅིག་གིས་བི་ཌི་ཡོ་མ་བཟོས་ནའི་འདྲ། འདི་ལ་མི་མང་མགོ་སྐུ་མཁྱེན་མ་འཐོམ་རོགས་གྱིས་ལབ་ཡ་ཡིན་རོ། དྲང་པོ་ཤོད། ད་ཡང་ང་ལས་ཀོ་ཤིན་སླེབས་སྲིད་ཀྱི་རོ། ཁ་ས་ཁྱོད་རང་ག་རེ་བྱེད་ཡིན་པས་ལབ་སྲིད་ཀྱི་རེད། མི་དེ་འདྲས་ཀྱི་མི་དེ་ཡིན་ནའི་གི་ང་གོ་བ་ལ་ཡིན་ནའི་གི་དྲང་བདེན་གོ་བ་ཡིན་ནའི་གི་ང་ཉིས་སྟོང་སྔོན་མ་ང་ཧ་གེ་ལ་ཝ་ཤིང་ཊོན་ཌི་སི་ནས་གསུམ་ནས་ང་དཀའ་ལས་རྒྱག་མཁན་སྐྱེ་དམན་ཅིག་ཡིན་རོ། དྲང་པོ་ཤོད། ཚང་མ་ལ་ང་རྒྱབ་སྐྱོར་བྱེད། སོ་སོ་འགྲོ་བ་མ་ཚད་སོ་སོ། ད་དཔུང་ཚང་མ་འགྲིག་ཡིན་ད་ཕ་གི་ལ་མི་འདས། ཚང་མ་ངས་འདི་བྱེད་ནི་མི་འདས། ད་ལྟ་མི་མང་གཉིད་སད་ཀྱི་མིག་ཡར་ལྡང་ཡ་ཞིག་འདུག་ཨ། འོ་འདི་ང་ཚོའི་གི་ང་རང་ཚོ་མི་ལས་ཀ་བྱེད་མཁན། ང་གཅིག་པོ་ལབ་མེད་ད། ང་རང་ལས་ཀ་བྱེད་མཁན་ང་རང་ཚོ་མི་ང་རང་ཚོ་མཉམ་དུ་ཊིམ་ཝརཀ་ལས་ཀ་བྱེད་མཁན་འབྱོར་བ། དེ་ཚོ་བཀའ་དྲིན་གྱིས་ད་ལྟ་བོད་མི་མང་མི་པུ་ར་ཨ་ལར་ཊི་བྱས་འབྱོར་བ། འོ་འདི། ང་ཚོ་ཐེངས་མ་དང་པོ་འགོ་བཙུགས་མཁན་ཡིན་ལབ་ཡིན། ད་ཡང་མི་ཁ་ཤས་ལབ་མཁན་འདུག་ཨ། ཁྱོད་ག་རེ་བྱེད་ཡིན་པས། ཁྱོད་ག་རེ་བྱེད་ཡིན་པས་ལབ་མཁན་འདུག་འོ་འདི་ལབ་ཡ་ཡིན། འོ་འདི་ལབ་འདོད་བྱུང་། སོ་རི། ད་ང་དེ་རིང་མི་འདས་ང་ལའིབ་ཐེངས་མ་དང་པོ་འགྲོ་གི་ཡོད། ཐེངས་མ་དང་པོ་འགྲོ་དུས་ག་ནས་ཨ་ནི་ང་ཏིས་ག་ལབ་དགོས་རེད། སྐད་ཆ་ཏིས་ཅིག་ཡས་མས་བྱུང་ཡོད་ན་དགོངས་དག་ལབ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་འོས་ཤོག་འདི་སྐུ་མཁྱེན་མི་ཡག་པོ། ཆབ་སྲིད་ནག་པོ་མ་བརྩི་མཁན་སྤྱི་བ་རང་ལ་བསམ་བློ་བཏང་མཁན་རོ། ངས་ཀྱི་རོ་འདི་འདྲའི་ཇ་དམ་ཅིག་ཡར་བཀྱག་ནས་ངས་བཀྱག་ཡིན་ལབ་མཁན་མེད་པ་བྱས། སོ་སོ་སྤྱི་བ་རང་ལ་བསམ་བློ་བཏང་མཁན་ཅིག་འོ་འདི་འདྲའི་ཅིག་ལ་འོས་ཤོག་ཅིག་བླུག་རོགས་བྱེད། ཡག་པོ་བྱེད་ནི། ད་ ད་ད་ལྟ་དྲ་རྒྱ་ལ་མང་རུ་མང་འགྲོ་གི་རེད། ད་ད་ལྟ་ཉི་མ་གཉིས་གསུམ་མ་གཏོགས་ལྷག་མི་འདུག་སྐུ་མཁྱེན་ཁ་དང་མིག་པུ་ར་ཡར་གདངས་ནས་རོ། བསམ་བློ་ཡག་པོ་བཏང་། ཡིན་ནའི་མི་འདི་དཀོན་མཆོག་གསུམ་ང་ཚོ་ཡ་གི་སྤྱི་མཐུན་ཚོགས་པ་འདི་ད་ལྟ་ཧྲ་ཏག་ཏག་ཡག་པོ་དཔེ་ཆགས་ཤག་དྲང་པོ་ཤོད། ཧ་ད་འདི་ང་ཚོའི་གི་ད་ལྟ་འདི་རྒྱུན་ལས་འདི་གི་ལས་ཀ་དཔེ་ཡག་པོ་བྱེད་སོང་ནས་ང་རང་ཚོ་རྒྱུན་ལས་འདི་དཀའ་ལས་དཔེ་མང་པོ་རྒྱག་སོང་། ཐུགས་རྗེ་ཆེ་གནང་ལབ་ཡིན་རོ། ད་ཁོང་ཚོ་དཀའ་ལས་རྒྱག་ནས་ད་མ་འོངས་པ་ལས་ཡག་པོ་སླེབས་ཡ་ད། དེ་འདྲའི་གི་སྨོན་ལམ་ཡོད། ད་ཡིན་ནའི་ཀྱེ་ཡ་གི་སྒང་ལ་རོ། སྐད་ཆ་མང་པོ། གོ་སིབ་མང་པོ། ཨབ་ཏང་བརྩི་གི་ཡོད་པའི་འགྲོ། སྤྱི་མཐུན་ཚོགས་པ་ལབ་དུས་གོ་ནས་ཨབ་ཏང་བརྩི་ས་འགྲོ། འཁྲུག་པ་རྒྱག་ས་འགྲོ། མི་འདྲ་ཐེ་རི་པི་ཡོང་ས་འགྲོ། སོ་སོ་མི་འདྲ་ལའིཀ་གང་དགོས་ཀྱི་ལའིཕ་ལ་བྱས་མེད་ར། ཕ་གི་ལ་མི་འདྲ་གོ་སིབ་བྱེད་ས་འགྲོ། ཨིན་འདྲའི་མི་གི་ལྟ་བ་ཁྱི་ལས་ངན་དེ་ཚོ་ལ་ར་སྐུ་མཁྱེན་འོས་ཤོག་མ་བླུག་རོགས་བྱེད་ལབ་ཡིན། འོ་འདི་ངེད་ཀྱི་ཐལ་མོ་སྦྱར་ནས་ངས་ཁྱོད་ཚོ་མི་མང་ཚོ་བསམ་བློ་ཡག་པོ་བྱིན་བཏང་རོགས་གྱིས། ད་ག་སེ་བ་ག་ལ་མགོ་མ་འཐོམ་རོགས་གྱིས། ཡིན་ནའི་ཕྱི་ཐང་ནས་ད་ལྟ་མི་མང་མི་ཡག་པོ་ག་ལ་འོ་རེད། ད་ང་ཚོ་གཉིད་སད་ཡག་པོ་སད་ཡོད་རེད། ཡིན་ནའི་གི་སྐུ་མཁྱེན་ལའིཕ་ལ་ups and down ཡོད་རེད། ཏིས་ཏིས་ཨི་མོ་ཤི་ནལ་ལ་དེ་ཡོང་གི་རེད། ཡིན་ནའི་གི་བསམ་བློ་ཡག་པོ་རྒྱ་ཆེན་པོ་ནས་བཏང་རོགས་གྱིས་ལབ་ཡིན། ཐུགས་རྗེ་ཆེ་གནང་།